དཀོན་མཆོག་གིས་མི་རྣམས་ཀྱི་སྐད་ལུགས་རྣམས་དཀྲུག་དཀྲུག་བཏང་ཚར་བའི་རྗེས་སུ་མི་རྣམས་འཛམ་གླིང་ཡོངས་ལ་ཁྱབ་པ་དང་། ཡང་བསྐྱར་མི་རྣམས་ཀྱིས་ལས་ངན་ཤ་སྟག་བྱས་ནས་ཡ་ཧོ་ཝཱ་ཡིས་ཨབ་རམ་ཟེར་བའི་མི་ཞིག་སྐད་བཏང་བ་རེད། དེ་ནས་ཡ་ཧོ་ཝཱ་དཀོན་མཆོག་གིས་ཨབ་རམ་ལ་གསུངས་པ། ད་ཁྱེད་ཀྱིས་ལུང་པ་དང་ཕ་ཡུལ་སྤུན་ཀྱག་རྣམས་བཞག་ནས་ངས་ཁྱེད་ལ་བསྟན་པའི་ལུང་པ་ལ་སོང་། ངས་ཁྱེད་ལ་མི་རྒྱུད་མང་པོ་ཡོང་བ་ཞིག་བཟོ་གི་ཡིན། ངས་ཁྱེད་ལ་བྱིན་རླབས་གནང་གི་ཡིན། ངས་ཁྱེད་ཀྱི་མཚན་དེ་སྙན་གྲགས་ཡོང་བ་བཟོ་གི་ཡིན། ཁྱེད་ཀྱིས་མི་གཞན་རྣམས་ལ་བྱིན་རླབས་གནང་བ་ཡོང་གི་རེད། ཁྱེད་ལ་བྱིན་རླབས་གནང་མཁན་རྣམས་ལ་ངས་བྱིན་རླབས་གནང་བ་དང་། ཁྱེད་ལ་དམོད་མོ་རྒྱག་མཁན་རྣམས་ལ་ངས་དམོད་མོ་རྒྱག་གི་ཡིན། ཁྱེད་ཀྱི་རྗེས་ནས་མི་རྒྱུད་ཐམས་ཅད་ལ་བྱིན་རླབས་ཐོབ་པར་ཤོག་ཅེས་གསུངས་པ་རེད། ཡ་ཧོ་ཝཱ་ཡིས་བཀའ་གསུངས་པ་ནང་བཞིན་ཨབ་རམ་ཕྱིན་པ་དང་། ཁོང་གི་ཚ་བོ་ལོ་ཐུ་ཡང་ཁོང་དང་མཉམ་དུ་འགྲོ་བ་རེད། སྐབས་དེ་དུས་ཨབ་རམ་ལོ་75ལ་སླེབས་པ་རེད། ཨབ་རམ་གྱིས་རང་གི་ཁྱིམ་མི་ས་ར་ཡི་དང་ཚ་བོ་ལོ་ཐུ་ཁྲིད་ནས། ཁོ་ཚོ་ཡིས་སོ་སོ་ཡི་རྒྱུ་ནོར་དང་མི་སེར་ཐམས་ཅད་མཉམ་དུ་ཁྲིད་ནས་ཁ་ན་ཡུལ་ལ་ཕྱིན་པ་དང་། དེ་ཚོ་ཁ་ན་ཡུལ་ལ་སླེབས་པ་རེད། ཨབ་རམ་གྱིས་ལུང་པ་བརྒྱུད་ནས་ཤེ་ཁེམ་གྱི་ས་གནས་སུ་སླེབས་པ་དང་། དེའི་ཉེ་འགྲམ་སུ་མོ་རེ་ས་གནས་སུ་ཤིང་སྡོང་ཆེན་པོ་ཡོད་སར་མ་སླེབས་བར་དུ་འགྲོ་བ་དང་། ལུང་པ་དེ་ལ་ཁ་ན་པ་རྣམས་ཀྱང་གནས་ཡོད། ཤེ་ཁེམ་ས་གནས་ལ་ཡ་ཧོ་ཝཱ་ཨབ་རམ་ལ་མངོན་པ་དང་། ས་ཆ་དེ་ངས་ཁྱེད་ཀྱི་མི་རྒྱུད་ལ་སྤྲད་ཀྱི་ཡིན་ཞེས་གསུངས་པ་དང་། གནས་འདི་ལ་ཨབ་རམ་གྱིས་སོ་སོ་རང་ལ་མངོན་མཁན་ཡ་ཧོ་ཝཱ་ལ་མཆོད་ཁྲི་ཞིག་བཞེངས་པ་རེད། དེ་ནས་བེ་ཐེལ་གྱི་ཤར་ཕྱོགས་རི་བོ་ལ་འགྲོ་སྟེ་གུར་བརྒྱབ་པ་དང་། མཆོད་ཁྲི་ཞིག་བཞེངས་ནས་ཡ་ཧོ་ཝཱ་ལ་མཆོད་པ་ཕུལ་བ་རེད། དེ་ནས་ས་གནས་དེ་ནས་ཐོན་ཏེ་ལྷོ་ཕྱོགས་ནེ་གེབ་འབྲོག་ཐང་ཕྱོགས་སུ་འགྲོ་བ་རེད། ལུང་པ་དེ་ལ་མུ་གེ་ཡོང་ནས་ཨབ་རམ་མར་ཨི་ཇབ་ཡུལ་དུ་ཕྱིན་ནས་གནས་སྐབས་དེ་ལ་བསྡད་པ་རེད། ཨབ་རམ་དང་ཁོང་དང་མཉམ་དུ་ཡོད་པ་ཚང་མ་ཨི་ཇབ་ལ་སླེབས་པ་དང་། སྐབས་དེ་དུས་ཨབ་རམ་གྱིས་སོ་སོ་ཡི་ཁྱིམ་མི་ས་ར་ཡི་ལ་ལབ་པ། ཁྱེད་ནི་མཛེས་མ་ཡིན་ཙང་། ཁྱེད་ངེད་ཀྱི་མནའ་མ་རེད་ཟེར་བ་ཡིན་ན། ཨི་ཇབ་རྣམས་ཀྱིས་ང་ལ་བསད་ཀྱི་རེད། གལ་སྲིད་ཁྱེད་ངེད་ཀྱི་སྤུན་ཀྱག་བུ་མོ་རེད་ཟེར་བ་ཡིན་ན། ཁོ་ཚོ་ང་ལ་བྱམས་པོ་བྱེད་ཀྱི་ཡོད་པ་མ་ཟད་ཡག་པོ་ཡང་བྱེད་ཀྱི་རེད། ས་ར་ཡི་མཛེས་མ་ཡིན་པ་ཨི་ཇེབ་རྒྱལ་པོ་ཡིས་མཐོང་བ་དང་ཁོང་གིས་མོ་ཕོ་བྲང་ལ་སྐད་བཏང་པ་རེད། དེ་ནས་རྒྱལ་པོ་ཡིས་མོ་སོ་སོ་ཡི་མནའ་མ་ལེན་དགོས་བསམ་པ་དང་། མནའ་མ་མ་ལེན་ཡི་སྔོན་དུ་ཡ་ཧོ་ཝཱ་དཀོན་མཆོག་གིས་ཕོ་བྲང་ལ་ནད་ཡམས་ཤིག་བཏང་པ་རེད། ནད་ཡམས་དེ་ཡོང་བའི་སྐབས་སུ་ས་ར་ཡི་ནི་ཨབ་ར་ཧམ་གྱི་ཁྱིམ་མི་ཡོད་པ་རྒྱལ་པོ་གིས་ཧ་གོ་བ་དང་། རྒྱལ་པོ་ཡིས་ཨབ་ར་ཧམ་སྐད་བཏང་ནས་ཁྱེད་ཀྱིས་ག་རེ་བྱས་ཡོད། གལ་སྲིད་ས་ར་ཡི་ཁྱེད་ཀྱི་ཁྱིམ་མི་ཡོད་ན། དེ་ནས་ཁྲིད་རྒྱུགས་ཟེར་ནས་རྒྱུ་ནོར་དང་ཅ་ལག་མང་པོ་སྤྲད་པ་དང་། དེ་ནས་ཨབ་ར་ཧམ་གྱིས་སོ་སོ་ཡི་ཁྱིམ་མི་ཁྲིད་པ་དང་རྒྱུ་ནོར་དང་ཅ་ལག་ཡོད་ཚད་ཁུར་ནས་དེ་ནས་ཐོན་འགྲོ་བ་རེད།